ད་རྒྱ་ནག་གཞུང་ལ་ཡང་བརྡ་ལན་དངོས་གནས་བྱས་ན་ཕོག་དགོས་ཡ་བཟོ་འདྲ་ཅིག་རེད་བ། ད་རིང་བློ་དགའ་ལགས་གནས་ཚུལ་དེ་བྱུང་བ་རེད། 2009་ནས་བྱས་ནས་2022་23་བར་དུ་ཅིག་བོད་ནང་ལོགས་ལ་ཡང་བོད་མི་157་ཞིག་རང་ལུས་མེར་སྲེག་བཏང་བ་རེད། དེའི་ནང་ལོགས་ནས་མང་ཆེ་ཅིག་ལོ་17་ནས་35་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། བློ་དགའ་ལགས་ཁོ་རང་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤེས་ཚོད་བྱས་པ་ཡིན་ན་དགུང་ལོ་42་རེད་འདུག་བ། ཁོ་རང་འཁྲུངས་ས་དེ་ཏྲེ་བོ་བྱས། ཨ་ནི་བོད་པའི་ས་ཁུལ་གྱི་དགོན་པ་ལ་ཡང་གྲྭ་ཞུགས་གནང་། ཨ་ནི་90་གོ་གྲངས་ཚུར་རྒྱ་གར་ལ་ཡོང་། ཨ་ནི་2005་6་བར་ཕར་ཨ་མི་རི་ཀ་ཕེབས་བྱས། ད་ད་ལྟ་བར་དུ་ཕ་གིའི་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ལས་འགུལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ཅིག་ཞབས་རིམ་འབྲི་བ་ཡིན་ནའི་ག་རེ། སྤྱི་ཚོགས་ཀྱི་ཞབས་ཞུ་ག་རེ་ཡོད་པ་ཡིན་ནའི་ཁོ་རང་ཅིག་སེམས་ཁུར་ཆེན་པོ་བྱས་ནས་མཉམ་ཞུགས་གནང་བསྡད་མཁན་ཅིག་རེད། ད་ད་རིང་དེ་རྒྱ་ནག་གི་ཕྱི་ཟླ་3་པའི་ཚེས་12་ཉིན་མོ་དེ་ཨ་ནི་མི་རིགས་མཐུན་སྒྲིལ་དང་སྐུལ་སྤེལ་ཟེར་ཡ་དེ། ད་མི་རིགས་མཐུན་སྒྲིལ་སྐུལ་སྤེལ་གྱི་ཁྲིམས་བཟོས་བཞག་པ་འདི་གིས་ད་བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་ལ་ཡང་ངོས་འཛིན་བྱེད་མ་ཐུབ་པ་མ་རེད། དེ་དངོས་ཡོད་ད་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་བོད་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡང་རྨ་ཁ་བཟོས་ཡོད་རེད། འཛམ་བུ་གླིང་ཕྱོགས་གང་ས་ལ་ཡང་ལས་འགུལ་མང་པོ་སྤེལ་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་ལས་འགུལ་མང་ཐག་ཆོད་སྤེལ་ཡོད་རེད་ལ། ཨ་ནི་ས་གནས་སོ་སོ་སོ་ལ་ཡང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སོ་སོ་སོས་འགན་བཞེས་བྱས་མང་པོ་ཅིག་ཕེབས་ཡོད་དུས་ཚང་མ་ལ་ད་ཁྲིམས་ཡིག་འདི་གིས་བོད་དང་བོད་མི་རིགས་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དང་། དེ་ཚོའི་གི་ད་སེམས་ངལ་འདི་གི་དབང་གིས་ཨ་ནི་ཁོ་རང་ལ་ཡང་ད་ཅིག་ད་ངས་འདི་འདྲ་ཅིག་བློས་བཏང་ཞིག་མ་བྱས་ན་འཛམ་བུ་གླིང་དོ་སྣང་སྤྲད་ཀྱི་མི་འདུག་བོད་དཀའ་རྙོག་སེལ་གྱི་མི་འདུག་བསམ་ཡག་གི་ཏན་ཏན་བསམ་བློ་ཅིག་འཁོར་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་སྙིང་སྟོབས་ཅན་དང་སེམས་ཁུར་བྱེད་བསྡད་མཁན་གྱི་བོད་པ་ག་འདྲ་ཅིག་གི་སྲོག་ཕྱིན་པ་ཡིན་ནའི་དེ་ང་ཚོ་ཕངས་པོ་རེད་བ། སྔས་མ་ནས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ལངས་ཕྱོགས་ད་ག་རང་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོའི་ལངས་ཕྱོགས་ད་ག་རང་རེད། བོད་པ་ལོ་ཆུང་བ་དང་ལྷག་པར་ད་བོད་པ་སུ་འདྲ་ཡིན་པ་ཡིན་ནའི་ལོ་ཆེ་ཆུང་སྐད་ཆ་མ་རེད། བོད་པ་སུ་འདྲ་ཞིག་ནས་སེམས་ཁུར་ཡོད་མཁན་ཅིག་ཡིན་པ་ཡིན་ན་ཚེ་རིང་བསྡད་དགོས་ཡ་དང་། ཨ་ནི་མུ་མཐུད་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་ནུས་པ་སྤུངས་ཐུབ་ཡ་གི་ད་འབད་བརྩོན་དེ་གནང་དགོས་ཀྱི་རེད། ཨ་ནི་བློས་གཏོང་གནང་བ་འདི་རྩ་ཆེན་པོ་རེད། འཚེ་བ་དང་འཚེ་བ་མེད་པའི་གི་དབྱེ་བ་ཕྱེ་དགོས་བྱུང་ན་ད་ཀུན་སློང་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་འདི་འཛམ་བུ་གླིང་ལ་ཡང་འགྲེལ་བཤད་རྒྱབ་དགོས་ནས་ད་འགྲེལ་བཤད་རྒྱབ་སྟངས་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་ཅིག་བློས་གཏོང་གནང་བཞག་པ་དང་། ད་ལྟ་ཁོ་རང་ནང་བཞིན་གྱི་ད་དེ་བཙན་བྱོལ་ནང་ལོགས་ལ་ང་ཚོས་བློས་གཏོང་གནང་བཞག་མཁན་དེ་ག་ཚང་ལམ་སང་གྲུབ་འབྲས་ཚོ་ཐོན་མདོག་ཁ་པོ་མ་རེད་དེ། ཡིན་ནའི་ཏན་ཏན་ཁོང་ཚོས་བློས་གཏོང་གནང་བཞག་པ་དེ་ཚོ་གི་ནུས་པ་དེ་ཚོ་མ་འོངས་པ་མུ་མཐུད་ནས་ལྷག་གི་རེད། དེ་གི་གྲུབ་འབྲས་ཅིག་ཏན་ཏན་ཐོན་ཡོང་གི་རེད་བསམ་པའི་ཡིད་ཆེས་འདུག་བཞིན་ཞུ་གི་ཡོད། ཁོ་རང་གི་ཡང་ནང་མི་དེ་འདྲའི་བོད་ནང་ལོགས་ལ་ཤུལ་ལུས་ནང་མི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཐུགས་གསོ་ཞུ་གི་ཡིན། ཨ་ནི་ད་ང་ཚོ་བོད་པ་ཚོའི་བསམ་བློ་བཏང་སྟངས་བྱས་ན་ནི། ནང་པ་ཚོའི་བསམ་བློ་བཏང་སྟངས་བྱས་ན་གཙོ་བོ་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཨ་ནི་ཀུན་སློང་བཟང་པོ་ཅིག་དང་། ཨ་ནི་རྒྱ་ཆེ་ས་ཅིག་ནས་འཁྱེར་ནས་ད་སོ་སོའི་སྲོག་བློས་བཏང་བ་ཡིན་ན། ད་འདི་ཁོ་དགེ་བའི་ལས་ཅིག་ལ་ཡ་འགྲོ་དགོས་ཀྱི་ཡོད་དུས། ཨ་ནི་ང་ཚོ་ནང་པ་ཅིག་ཡིན་ཕྱིན་ཆད་ད་མི་ཚེ་དོན་དང་ལྡན་པ་ཡོང་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ད་བོད་སྤྱི་པའི་རྩ་དོན་གྱི་ཐོག་ཏུ་སྲོག་བློས་བཏང་བ་སོང་ཙང་། ཁོ་རང་མི་ཚེ་དོན་དང་ལྡན་པ་ཅིག་ལ་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད།